ཡུ་ཀེ་རེན་གྱིས་ཉེ་ཆར་ཕྱི་ཟླ་8པའི་ཚེས་6གི་ཉིན་མོ་ས་མཚམས་མངའ་ཁུལ་དུ་དཔུང་དམག་ཆེད་གཏོང་གནང་སྟེ། ཨུ་རུ་སུའི་ནུབ་ཕྱོགས་ཁུར་སི་མངའ་ཁུལ་གྱི་ཆ་ཤས་ས་ཁུལ་ཁག་ཅིག་དབང་འཛིན་བྱས་པ་དེ་ནི། ཨུ་རུ་སུ་ཡིས་ཕྱི་ལོ་2022ཀྱི་ཕྱི་ཟླ་2པའི་ནང་ལ་ཡུ་ཀེ་རེན་གྱི་ནང་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་པ་ནས་བཟུང་། ཡུ་ཀེ་རེན་གྱིས་ཨུ་རུ་སུའི་ས་ཐོག་ཏུ་དྲག་རྒོལ་ཤུགས་ཆེ་ཤོས་དེ་ཡིན་པ་རེད། ཡུ་ཀེ་རེན་གྱིས་ད་རེས་ཨུ་རུ་སུའི་ས་ཁུལ་གྱི་ནང་ལ་ཕར་རྒོལ་བྱས་པ་དེ་ཡིས་ཨུ་རུ་སུའི་ཐོག་ལ་བརྡབ་གསིག་གི་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་པ་མ་ཟད། ཡུ་ཀེ་རེན་གྱི་མཐུན་ཕྱོགས་ནུབ་ཕྱོགས་པའི་རྒྱལ་ཁབ་ཁག་ཀྱང་ཡ་མཚན་སྐྱེ་གཞིར་གྱུར་ཡོད་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་ད་རེས་ཀྱི་ཕར་རྒོལ་འདི་ནི་ཨུ་རུ་སུའི་དཔུང་དམག་ཁ་འཐོར་གཏོང་རྒྱུ་དང་། བདེ་འཇགས་ཀྱི་མངའ་ཁུལ་ཞིག་རྩ་འཛུགས་བྱས་ཏེ། དམག་འཁྲུག་འདི་དྲང་བདེན་གྱི་ཆ་རྐྱེན་གྱི་འོག་ལ་མཇུག་བསྡོམས་བྱ་རྒྱུར་དམིགས་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨུ་རུ་སུའི་མགྲིན་ཚབ་པ་ཡུ་རི་ཨུ་ཤི་ཁོབ་ཀྱིས་ཞི་བའི་གྲོས་མོལ་དེ་དག་ཕྱིར་འགྱངས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་ལྟའི་གནས་སྟངས་འདིའི་འོག་ལ་ང་ཚོས་གྲོས་མོལ་བྱ་ཐབས་ཡོད་མ་རེད། གྲོས་མོལ་གྱི་བརྒྱུད་རིམ་གྱི་ནང་ལ་ཞུགས་རྒྱུ་དེ་འོས་འཚམ་མ་རེད། འབྱུང་འགྱུར་གྲོས་མོལ་ཡོང་མིན་དེ་ནི་ཁུར་སི་མངའ་ཁུལ་གྱི་ནང་ལ་གནས་སྟངས་ཐེ་བའི་དམག་སའི་གནས་སྟངས་ལ་རག་ལས་ཀྱི་རེད། Лежим спокойно. དེའི་བར་ན་ཡུ་ཀེ་རེན་གྱིས་ཕར་རྒོལ་མུ་མཐུད་བྱ་རྒྱུར་གྲ་སྒྲིག་གི་ཆེད་དུ་གྲོང་ཁྱེར་པོ་ཁྲོ་སི་ཀི་ནས་ཞི་བའི་ཁྱིམ་ཚང་རྣམས་ཉེན་གཡོལ་བྱེད་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། གྲོང་ཁྱེར་པོ་ཁྲོ་སི་ཀི་ནས་མི་གྲངས་53000ལྷག་ཙམ་ཞིག་ཉེན་གཡོལ་བྱེད་ཀྱི་ཡོད་པ་རེད། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་གསུངས་དོན་བྱས་ན། ཁོང་གི་དཔུང་དམག་གིས་ཨུ་རུ་སུའི་མངའ་ཁུལ་ཁུར་སི་དེ་དབང་འཛིན་བྱས་པའི་རྗེས་སུ། མངའ་ཁུལ་འདིའི་ནང་ལ་འཛིན་སྐྱོང་ལས་འགུལ་གསར་འཛུགས་བྱས་ཡོད་པ་དང་། དེ་བཞིན་ཨུ་རུ་སུའི་ས་ཁུལ་གྱི་སྲང་ལམ་ཁག་གི་ཐོག་ལ་ཡུ་ཀེ་རེན་གྱི་དཔུང་དམག་གིས་སྐོར་སྲུང་བྱེད་བཞིན་པའི་བརྙན་པར་ཞིག་ཕྱིར་བསྒྲགས་བྱས་པ་དེ་ནི་ད་བར་བྱུང་མྱོང་མེད་པ་ཞིག་ཡིན་པ་དང་། ཁོང་གིས་ང་ཚོའི་དམིགས་ཡུལ་དེ་དག་འགྲུབ་ཡོད་ཅེས་གསུངས་ཡོད་པ་རེད། ང་ཚོའི་དམིགས་ཡུལ་འགྲུབ་བཞིན་པ་རེད། ད་རང་སྔ་དྲོ་ང་ཚོས་རྒྱལ་ཁབ་ཀྱི་དོན་དུ་བཙོན་པ་བརྗེ་ལེན་གྱི་ཆེད་དུ་མ་དངུལ་འཕར་སྣོན་ཞིག་འདུ་འགོད་བྱས་པ་ཡིན། འོན་ཀྱང་ཡུ་ཀེ་རེན་གྱིས་ཨུ་རུ་སུའི་མངའ་ཁུལ་གྱི་ནང་ལ་ཕར་རྒོལ་དེ་འགོ་འཛུགས་མ་བྱས་པའི་སྔོན་ནས། ཨུ་རུ་སུ་དང་ཡུ་ཀེ་རེན་གྱི་དབར་ལ་ལོ་ངོ་གཉིས་ལྷག་ཙམ་སོང་བའི་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུར་དམིགས་པའི་ཞི་བའི་གྲོས་མོལ་ཞིག་ཡོང་རྒྱུའི་རེ་གཞི་དེ་དག་གནས་སྐབས་རིང་ལ་མེད་པའི་རྣམ་པ་གསལ་པོ་ཐོན་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས། གལ་སྲིད་ཡུ་ཀེ་རེན་གྱིས་གྲོས་མོལ་བྱ་འདོད་ཡོད་པ་ཡིན་ན། ཡུ་ཀེ་རེན་གྱི་ས་ཁུལ་བརྒྱ་ཆ་4ཨུ་རུ་སུ་ལ་བློས་གཏོང་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། དེ་བཞིན་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས། ཨུ་རུ་སུ་ཡིས་ཁི་རི་མི་ཡ་ཐེ་བའི་ཡུ་ཀེ་རེན་གྱི་མངའ་ཁོངས་ས་ཁུལ་ཁག་ནས་དཔུང་དམག་ཕྱིར་འཐེན་ཆ་ཚང་བྱེད་དགོས་པ་དང་། དེ་བཞིན་དམག་འཁྲུག་གི་གུན་གསབ་སྤྲོད་དགོས་པའི་དགོས་འདུན་བཏོན་ནས། དེ་དག་མ་བྱུང་བར་དུ་ཨུ་རུ་སུ་དང་ཞི་བའི་གྲོས་མོལ་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།